ཡ་ད་འདིར་ད་དེ་བྷས་སི་ཊེན་སླེབས་སོང་། དེ་པེ་ཊྲོལ་པམ་དང་ཚང་མ་སླེབས་ཡོད་རེད། པེ་ཊྲོལ་པམ་དང་ཚང་མ་དེ། བྷས་སི་ཊེན་པེ་ཊྲོལ་པམ་ཚང་མ་འདུག་བྱས། འདི་པིག་ཅར་ཧོལ་རེད་ད། འདི་དོ་འདི་པིག་ཅར་ཧོལ་རེད། ཨོ་འདི་པིག་ཅར་ཧོལ་རེད། འདི་ལ་ཤོང་པིག་ཅར་ཧོལ་རེད། ཨོ་འདི་སི། ཁྱེད་འདི་འདྲ་རེད་ད། ད་ད་རེས་ཐོན་འགྲོ་དགོས་པ། ལྡི་ལི་ནས། སང་ཉིན་ཞོགས་པ་ཆུ་ཚོད་5་དང་སྐར་མ་15་ལ་ཕ་ལའིཊ་ཡིན་པ། སྦེང་ལོར། ཨོ་འདུག་སང་ཉིན་རེད། སང་ཉིན་མ་རེད། གནངས་ཉིན་རེད། གནངས་ཉིན། སང་ཉིན་ད་རི་ལེག་སི་ཕ་གི་བསྡད་རེད་བ། ཨོ་འདུག་ཞུ། སང་ཉིན་ལྡི་ལི་བསྡད། གནངས་ཉིན་གྱི་ཞོགས་པ་ཆུ་ཚོད་5་པ་ལ་ཕ་ལའིཊ་རེད། ཨོ་འདི་རེད་ད། ད་ཞག་ཉིན་ད་དེ་ད་ལྟ་དྷ་རམ་ས་ལ་ནས་རྒྱག་གི་ཡོད་པ་ར་པ་ར། པེ་ཊྲོལ་པམ་ཡོད་ས་དྷ་རམ་ས་ལ་པེ་ཊྲོལ་པམ། འདི་ནས་བྷས་འགྲོ་གི་འདུག་ཚང་མ་བྷས་ཚང་མ་འདི་ནས་འགྲོ་གི་འདུག་ཨོ་འདི་ཞུ་ཡ་ཡིན་ད། ལགས་སོ་རྣམ་པ་ཚོ། མགྱོགས་པོ་ཐུག་ཡོང་ཞུ་ཡ་ཡིན། གྲོགས་པོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། ད་དེ་འགྲོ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 ་དེ། ཆུ་དང་མི་ན་ཆུ། སན་སེཊ་ག་འདྲ། Fantastic. By bus this time. By bus. Delhi by bus. SPDs. ལགས་སོ་ད་ཤ་ཡིན་ད། ད་ང་ཚོ་མི་ཊིང་ཚར་སོང་། ད་མར་སླེབས་ཡོད། མར་སླེབས་ད་ལྡི་ལི་སླེབས་བསྡད་པ། ད་ལྟ་དེ་ག་ས་སི་ནོ་ཝེན་ལབ་ཡ་ཞིག་འདུག་དེ་རུམ་ཅིག་འདུག་འོ་འདི་ན་བསྡད་ཡིན་པ། སང་ཉིན་ཐོན་ཡིན། སང་ཉིན་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་འདི་ཡིན་པ། ཕ་ལའིཊ་ཡིན་པ། འདི་ནས་ཆུ་ཚོད་2་པ་ཐོན་འགྲོ་ཡིན། འོ་འདུག་སེ་ལབ་ཡིན། ཨ་ནི་སློབ་སྦྱོང་ཡག་པོ་བྱེད་ལབ་པ་ཡིན། ཡག་པོ་བྱས། ཨ་ནི་ཡིག་ཚད་དེ་ཡག་པོ་བཏང་། ཨ་ནི་ཕར་ཕྱི་རྒྱལ་འགྲོ་ཡ་ཡིག་ཚད་ཞོར་ར་ནར་སི་གི་ཡིག་ཚད་ཞིག་བཏང་གི་འདུག་འདི་བཏང་ཐུབ་ན་ཡག་པོ་རེད། ད་ཁྱོད་རང་ད་ག་ཟེ་ལབ་ཡིན་པ། བཏང་གི་ཡོད་ལབ་ཡིན་པ། དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་ད། བཏང་བྱས་ཨ་ནི་ཕར་ཕར་ཡང་པ་སི་ར་ཆོད་ཡ་ཕར་ཕར་སླེབས་ཐུབ་ན་ཡག་ཤོས་རེད་བ། ཨ་ནི་སང་དངུལ་སྤྲད་པ་ཞིག་ན་དངུལ་ལེན་ད་སྤྲད་དགོས་པ། འོ་འདི་ཞུ་གི་ཡོད། ཡག་པོ་བྱས་ལོ། ཡ་ཡ་དེ་ནི་རྗེས་ལ་མཇལ་བ། རྗེས་ལ་ཕར་ཕར་ཡོང་ན་འཆམ་ཤག་འོ་ཟེར་ལོ། ཕ་དེ་སྦེལ་ཀོབ་ལ་དུས་ཚོད་ཆུ་ཚོད་ར་ན་ཞུ་ལོ། Okay, then bye bye. See you. ད་ང་མཚན་དུ་གྲོལ་སོང་། མར་ལོག་འགྲོ་ཡ། ད་གཞིས་ཆགས་ད་རེས་18་ལ་མར་སླེབས་ཡོད། ཨ་ནི་མ་གིར་སླེབས་པ་དང་ལམ་སང་འོ་འདི་འགྲོ་ཡ་ཡིན་ག་ས། དེ་འགྲོ་ཡ་ཡིན་ག་ས་དེ། 15 15་ཞུ་ག་འགྲོ་ཡ་ཡིན་པ། འོ་འདི་ད་ཕོན་ཞིག་སླེབས་སོང་ལོ། 15 15་སླེབས་ཐུབ་ན་ཤོག་མ་ཡོང་ན་བྱས་མེད་འགྲོ། ཡ་ཡ། Okay. See you. ཉི་མ་གཅིག་གུང་སེང་རག་ན་ཡང་15 15་ཞུ་ཡ་ར་འདི་ཞུ་འདི་རག་གི་འདུག་ན་ཤོག་འོ་དེ་ད་དེ་ཡིན་བུར་ད། ང་གཉིས་དེ་བྲེག་པ་སིམ་པ་ཟེར་བའི་པཱ་ལགས་དང་ཁོ་མཉམ་དུ། འོ་དེ་ཁོ་རང་དེ་ལྡི་ལི་ལ་ཡོད་རེད། སློབ་སྦྱོང་བྱེད་པ། འདི་རེད་ད། མཐོང་ས་རྣམ་པ་ཚོ། འོ་དེ། དེ་ག་ལ་ནི་དེ་གི་སྟོན་ས་ཨ་མེ་རི་ཀན། ད་དེ་ག་ས་དེ་ཨིང་ལིཤ། འོ་དེ་བྲེག་ཕ་སི། དེ་གསལ་པོ་ཞིག་ལ་མི་འདུག་དེ། དུ་སིན་སེ། དེ་ཟེར་རེད་དོ། དེ་ད་འོ་ཀ་ཞིག་ལ། ཁ་ནང་དུ་ཨིང་ལིཤ་ཡིན་ཚུལ་ལ། ག་རེ། ཨིན་དེ། ཨིན་དེ་ཇོ་ཨིན་དེ། ཨིན་དེ། དེ་མཐོང་མི་འདུག་པ་ར། འདི་འདྲ་རེད་ཞེས། ད་འདུག་སེ་མེད་སོང་ནས་ཕ་མཐོང་ཕོ་མ་མཐོང་ཡ་ཅག་སམ་འདུག་དེར་ད་ཞེ་དྲག་ག་རེ་བྱེད་ན་མ་ཤེས། བུ་སི་མར་འབྱོར་ད་རྣམ་པ་ཚོ། ཟེར་ད་དེ་རིང་དེ་བུ་མཉམ་དུ་ར་བྲེག་པ་ཟ་ཡ་ར་ས་གཞན་ད་ལོ་གཅིག་ཟ་ཡ་ར་མ་ད། ད་གཞི་ནས་དེ་རིང་ཅིག་ཟ་ཡ་ར་ས། ད་བུ་ས་ཁོ་ན་རེད་ད་ང་རང་། ད་ངའི་རྒྱུ་ཟེར་ན་ག་རེ་ཟེར་ན་ཁོ་རེད་ད། ཨོ་སང་། མི་ཁ་ཤས་ལ་རྒྱུ་དེ་འདྲ་སྟོན་ཡོད་མ་རེད། ད་ང་ཚོ་ཡང་ཡོད་ད་ཡང་། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་གྲོགས་པོ་ཚང་མ་ལ། བཀྲ་ཤིས་བདེ་ལེགས་པ་བས་ལ། ཨ་ཡ།